དོན་གྱིས་ད་བླ་མ་དེ་གང་ལྟར་ཡང་ན་མི་སློབ་པའི་དགེ་འདུན་སངས་རྒྱས་ཡིན་བསྡད་པ་ཡོང་གི་རེད། ཡང་ན་སློབ་པའི་དགེ་འདུན་ཡོང་གི་རེད། ད་སོ་སོ་སྐྱེ་བོ་ཡོང་གི་རེད། བླ་མ་ཞིག་ཡོང་གི་རེད། རེད་དེ་ཡིན་ནའི་རང་ཉིད་ལ་མཆོག་གསུམ་ལ་ཕར་ཐག་ཉེ་བོ་བཟོ་མཁན་དེ་བླ་མ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནའི་སྤྱིར་ཡིན་ནའི་སྔགས་དང་སྔགས་ཀྱི་གཞུང་ནས་བླ་མའི་རྣལ་འབྱོར་གལ་ཆེན་པོ་གསུངས་པ་ཡིན་དུས་ཙང་ནས་དེ་འདྲའི་གི་ད་དགོས་པ་རྒྱུ་མཚན་བྱས་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ནས་དེ་གསུང་གི་ཡོད་རེད། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ནས་རེད་བ། ད་འདི་ཡི་དེ་རྒྱུ་མཚན་ཡོད་རེད། ཡང་དག་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨེ་ནི་ཅིག་ཆོས་ཀྱི་གནས་ཚུལ་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ལ་ཅིག་བླ་མ་རྩ་ཆེ་ལོས་ཟེར་ཡ་དེ་དེ་སྔ་བོད་ལ་ཡ་དེ་འདྲ་བཤད་སྲོལ་འདུག་ག་བླ་མ་རྩ་ཆེ་ལོས་ཟེར་ཡ་དེ་རྟ་ཧྲག་མང་ཉུང་བལྟ་དགོས་རེད། རྟ་ཧྲག་མི་ཧྲག་བྱས་ཡོང་གི་འདུག་ན་ཕེབས་ཀྱི་འདུག་ན་ད་འདི་བླ་མ་ཆེན་པོ་ཡིན་པའི་རྟགས་རེད། རྒྱུག་ཁུ་ཁྱེར་ནས་ཁ་སང་ཞུས་པ་ནང་བཞིན་བྱས་ནས་རྫ་དཔལ་སྤྲུལ་རིན་པོ་ཆེ་བཟོ་འདྲ་ཡང་ན་འབྲོམ་སྟོན་པའི་བཟོ་འདྲ་བྱས་བྱས་པའི་བྱ་བྲལ་ཀུན་སྤངས་པ་དེ་འདྲ་བྱས་ནས་ཕེབས་ཡོང་པ་ཡིན་ན་ཨེ་འདི་མཐོང་སྐལ་མེད་བསྡད་པ་ཅིག་འདུག་བ། དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་པ་ཡིན་ན་ཅིག་མཐོང་ཆེ་བཟོ་འདྲ། མཁན་པོ་དགེ་བཤེས་ཟེར་ལབ་ན་དེ་ག་རང་མཐོང་སྐལ་མེད་བསྡད་པའི་བཟོ་འདྲ་ཅིག་དེ་རྗེས་ལུས་ཀྱི་རྟགས་རེད་ཤག་ད་དེ་རིང་ཁ་སང་བོད་ལ་ཡ་ཡིན་ནའི་རེད། ད་གཙོ་བོ་བོད་ནང་ལ་རེད། ཅིག་མཁན་པོ་དགེ་བཤེས་ཚོ་ལ་མཐོང་རུང་ཕྲན་བུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་ཚུལ་གོ་ཡག་འདུག་ཨོ་ད་དེ་བཟང་རྟགས་རེད། ཡག་པོ་ཞིག་རེད། ས་བླ་མ་ཟེར་དུས་ཙང་ནས་ད་ང་རང་ད་བླ་མ་མཐོ་བ་གྲས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་སྐྱོན་མཚང་ངས་བཏོན་ན་འོས་པ་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ལ་མུ་བཞི་བཞག་གི་ཡོད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ་དེ། སྤྲུལ་སྐུའི་མིང་ཡོད་དེ་ངས་ཆ་བེ་ཆོ་བེ་དེ་ཚོ་བྲལ་ཏེ་སྤྲུལ་སྐུའི་མིང་ཡོད་རེད། དེ་བླ་མ་མ་རེད། ཞབས་འདྲེན་ཞུ་མཁན་ཆགས་བསྡད་ཀྱི་འདུག་བ། དེ་ཚོ་བྲལ་ཏེ། ས་དེ་འདྲ་ཡིན་དུས་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད། ད་སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་ཞིག་ནི་ཡོད་པ་རེད། ད་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་དེ་ང་ཚོ་མཁན་པོ་དགེ་བཤེས་པའི་དངོས་གནས་དྲང་གནས་ཀྱི་པའི་བསླབ་པ་སློབ་གཉེར་དཔྱིས་ཕྱིན་པ་བྱས། ཨ་ནི་ཐོས་དོན་སྒྲུབ་ལ་ཞོན་ནས་ད་ཉམས་ལེན་བྱས། དེ་འདྲས་ཀྱི་བོད་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བླ་མ་རེད། བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། སྔགས་ཀྱི་གཞུང་ནས་གསུངས་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། ད་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་ནས་ད་བླ་མ་མ་ཡིན་པ་ལབ་ཐུབ་ཀྱི་མ་རེད་པ། རེད་དེ་ཡིན་ནའི་སྤྲུལ་སྐུ་མ་རེད། ཐོག་མ་ཕ་ཡུལ་ནས་ཡར་རྒྱུག་ཁུ་འཁྱེར་བྱས་ཕེབས་བསྡད་མཁན་དེ་འདྲ་ཆགས་དུས་ཙང་ནས་ད་སྤྲུལ་སྐུའི་མིང་གི་ཡོད་མ་རེད། བླ་བྲང་ཡོད་མ་རེད། ཕྱག་མཛོད་ཡོད་མ་རེད། གཉེར་པ་ཡོད་མ་རེད། ཨེ་དེ་ཅིག་སྤྲུལ་སྐུ་བྱས་ནས་ཕྱག་མཛོད་དང་གཉེར་པ་དང་དེ་འདྲ་བྱས་ནས་པའི་རྟ་རག་མི་རག་བྱས་འགྲོ་དགོས་ངེས་ཅིག་དགོས་ཀྱི་ཡོད་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་པའི་སྐད་ཆ་མི་འདུག་ག་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་ས་མ་རེད། མགོན་པོ་ཀླུ་སྒྲུབ་ལ་གཉེར་པ་ཡོད་ས་མ་རེད། ཁོ་རང་གྲྭ་པ་གྲྭ་རྐྱང་ཞུ་དགོས་རེད་མ་གཏོགས་གཉེར་པ་བྱས་ནས་ལས་ཀ་བྱ་མཁན་མི་འདུག་ག་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ཅིག་ད་དཔེར་ན་བཅོམ་ལྡན་འདས་ལས་ཞེ་ས་མ་ཞུ་ད་མི་མཆོག་ཟུང་གཉིས་བྱས་ནས་ད་གཙོ་བོ་མི་བཅོམ་ལྡན་འདས་ཀྱི་ཁ་ཐུག་དེ་ཅིག་ད་ཞབས་ཕྱི་ཞུ་ཡག་ད་ཨེ་ནི་གཙོ་བོ་གསུང་གི་འཕྲིན་ལས་སྐྱེལ་ཡག་གི་ད་ཞབས་འདེགས་ཞུ་ཡག་ཅིག་མ་གཏོགས། སྟོན་པ་བཅོམ་ལྡན་འདས་ལ་ཡང་འབུལ་བ་ཕུལ་མཁན་འབུལ་བ་བྱུང་བ་དེ་ཡིན་དེ་ཨེ་ནི་ཕ་སི་ཅིག་བསགས་བྱས་ཨེ་ནི་གསེར་སྒམ་དང་དངུལ་སྒམ་དང་འོ་དེ་འདྲའི་ཕར་ནང་ལ་ཕར་ཚགས་བྱས་བྱས་དེ་འདྲ་བྱེད་མཁན་ཅིག་གིས་བཅོམ་ལྡན་འདས་ལ་ཕྱག་མཛོད་མེད་པ། གྲྭ་པ་གྲྭ་རྐྱང་ཅིག་ཕེབས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཐོབ་གོ་ས་རུ་ཅིག་སྒང་ལ་ཡ་བལྟས་བྱས། ཨེ་འདི་འདྲའི་ཐོབ་གོ་ས་ཡོད་མཁན་རེད་དེ་རྩ་ཆེན་པོ་རེད་ཟེར། ངོ་ཐོག་སངས་རྒྱས་ཀྱི་དེ་ནི་ཅིག་བླ་མའི་མཚན་ཉིད་གསུངས་བཞག་པའི་མཚན་ཉིད་ཚང་མ་ཚང་ཞིབ་འཇུག་མ་བྱས་པ་བྱས། ད་དེ་རིང་ཁ་སང་ཕྱི་རྒྱལ་དུ་བ་ལས་བླ་མ་ཡིན་ཟེར་བྱས་ནས་གང་ལྟར་ཅིག་དོན་དག་སོ་སོའི་ད་ཅིག་ལྟོ་གོས་ཀྱི་དོན་དག་ལས་ཀ་བྱེད་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཁ་སང་ང་དེ་བོད་ནས་རྒྱ་ནག་ནས་ཡོང་མཁན་མི་ཞིག་ཐུག་སོང་། ཨ་ནི་ཁྲིན་ཏུ་ད་བོད་ཀྱི་ས་མཚམས་འཁེལ་བསྡད་དུས་ཙང་ནས་ཁྲིན་ཏུ་དུ་བ་ཆོས་བཙོང་མཁན་མང་པོ་བཞག་འདུག་བླ་མའི་མིང་འཁྱེར་བསྡད་མཁན་དོན་དག་ ད་ག་ས་ཅིག་དངུལ་ལ་བསམ་བཏང་ནས་ཡོང་བསྡད་པ་དེ་འདྲའི་མང་པོ་འདུག་ཟེར་ནས་ང་བཤད་མཁན་བྱུང་། ད་ལོ་རྒྱུས་ཅིག་རྒྱ་ནག་ནས་ཡོང་མཁན་གྱི་རྒྱ་མི་ཅིག་ང་ཐུག་སོང་། ད་ཕལ་ཆེར་ལོ་15་20་ཙམ་གོང་ལ་རེད། རྒྱ་མི་འདིས་ང་ཡ་ད་རྒྱ་ནག་ནང་ལ་དེ་རིང་ཁ་སང་བོད་ནས་མར་ཡོང་བསྡད་པ་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོའི་མིང་ཐོགས་བསྡད་པ་དེ་འདྲའི་ཡོང་མཁན་འདུག་ཨ་ནི་རྒྱ་རིགས་ནང་ཆོས་ལ་དད་པ་ཡོད་པ་དེ་ཚོ་གྲས་དེ་ཨ་ནི་དཔེ་རྩ་ཆེན་པོར་བརྩིས་བྱས་འབུལ་བ་འདྲ་ཕུལ་ཅིག་བྱས་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་ཆོས་ཀྱི་རྒྱལ་པོ་ཡིན་ཟེར་ཡ་དེ་དོན་དག་ག་རེ་དགོས་ཀྱི་ལབ་པ་ཡིན་ན་དངུལ་དང་སྐྱེ་དམན་དགོས་ཀྱི་འདུག་ཟེར། ཨོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ནང་པ་དེ་ཚོ་གྲས་མང་པོ་ཅིག་ཨ་ནི་ཅིག་དེ་སོགས་དེ་དཀའ་ངལ་འཕྲད་བསྡད་མཁན་ཅིག་ཨོ་ཅིག་ཨ་ནི་ཧ་ལོག་བྱས། མགོ་བསྡུས་ཞིབ་ཞིབ་པར་བསམ་དྲན། ཨ་ནི་གཞུག་གུ་དེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་གི་སྤྱོད་པ་དེ་མདོག་ཉེས་པོ་ཆགས་བྱས་སྤྱོད་པ་དཔེ་དམན་པ་ཞིག་ཆགས་བྱས་ཡོད་དེ་དུས་ཙང་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ངས་དེ་ཅིག་འདི་འདྲ་མ་ཡོང་ཡ་ཐབས་ཤེས་བྱེད་རོགས་བྱེད་ཟེར་དེ་གི་ང་ཁ་སྐད་བྱ་ཡོད་མ་རེད་ཟེར། ང་རྒྱ་གར་ལ་བསྡད་ཡོད་རེད། ཁ་སྐད་བྱ་ཡོད་མ་རེད། ད་ག་རེ་བྱ་དགོས་རེད་ཟེར་ལབ་ན་ཁྱེད་རང་ཚོ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚོས་བླ་མའི་མཚན་ཉིད་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་ཤེས་པ་བྱེད་དགོས་རེད། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་མཛེས། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་བཞག་གི་བཤེས་གཉེན་ཆོས་10་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་གསུངས་བཞག་པ་འོ་ད་འདི་ཚང་མ་ཚང་ལྟ་དགོས་རེད་ད། ད་གཙོ་བོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡ་དེ་བསླབ་པ་གསུམ་གྱི་ཡོན་ཏན་ལྡན་པ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པ་ཞིག་དགོས་ཀྱི་རེད། བྱས་ཙང་ད་དེ་ནས་འོ་འདུག་བྱས་ནས་གང་ལྟར་བླ་མའི་མཚན་ཉིད་གསུངས་བཞག་པ་དེའི་དེ་ཁྱེད་རང་ཚོ་སློབ་སྦྱོང་བྱས་དེའི་དེ་ཤེས་པ་བྱས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ན་ཨ་ནི་བླ་མའི་མཚན་ཉིད་གཞུང་ནས་གསུངས་བཞག་པ་དེ་ཡི་དེ་མདོ་བསྟན་བཅོས་ནས་གསུངས་བཞག་པ་དེ་ཡི་དེ་ཚང་གི་འདུག་ག་མི་འདུག་ག་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་ནས་ཆོས་ཞུས། མཚན་ཉིད་ཚང་བ་ཞིག་མི་འདུག་ན་ད་ག་ཅིག་དྲི་བ་དྲིས་ལན་བྱེད་ཡ་དེ་འདྲ་བྱེད་ཆོག་གི་རེད་མ་གཏོགས་གཞན་བླ་མའི་འདུ་ཤེས་མ་བཞག་པ་བྱས་འདུག་བྱས་ན་ད་ཐབས་ཤེས་འདི་རེད་མ་གཏོགས་ངས་བྱ་གལ་ཡོད་མ་རེད་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འོ་ཅིག་ཨ་ནི་ཐོབ་གོ་ས་ཡོད་མཁན་ཡིན་པ་ཡིན་ན་ད་དེ་ཅིག་དད་པར་བྱས། གཏན་གྱི་ཕ་གིའི་ཆོས་ཕྱོགས་ཀྱི་མཁས་པ་དང་གྲུབ་པའི་ཡོན་ཏན་ཡོད་དེ་ང་ལ་དེ་ཙམ་གྱི་ཅིག་ངོས་འཛིན་ཆ་འཇོག་རེ་ས་མེད་པའི་བཟོ་ཞིག་དེ་ཚོ་ཀྱང་ང་ཚོ་རྗེས་ལུས་རེད་ཤག་ད་གང་ལྟར་ང་ཚོ་དེ་སེར་སྐྱ་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད། ལྷག་པར་ཕྱི་རྒྱལ་གྱི་མི་ཁྱེད་རང་ཚོ་མང་པོ་ཞིག་དེ་སླེབས་བསྡད་ཀྱི་ཡོད་རེད། དེ་ཤེས་པ་ཆགས་པ་རེད། ས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་དབུ་དེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ཏུ་གསུང་ཡ་དེ་རེད། གང་ཡིན་ན་ཅིག་མདོ་གཅིག་ནང་ལས་འདུག་བསམ་བྱུང་བ། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། ཨ་ནི་གཞན་རྒྱུད་བཏུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ་ཟེར་ནས་གསུངས་དེ་འདི་ལྟར་བདེན་པ་རེད་པ། ས་འདི་འདྲ་ཡིན་དུས་གང་ལྟར་ཅིག་བོད་ཀྱི་ཆོས་མ་ཤེས་མཁན་ཅིག་ལ་ཨ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་བྱས། ཨ་ནི་འདིས་ཆོས་ཡག་པོ་ཅིག་མ་ཤེས་པ་བྱས། ཨ་ནི་སྤྱོད་པ་ཡག་པོ་མེད་པ་བྱས། ཨོ་དེ་འདྲ་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཉམས་སྨད་འགྲོ་ཡ་དེ་འདྲ་གི་ཡག་པོ་ཡོད་མ་རེད།